里面比较穷的、贫困的那种哦，家里面老年人比较多，然后就是撒在那车上去抽，就是这个吗？对，让我去。དེ་ནས་ང་ས་ཐག་རིང་པོ་ནས་འདི་ན་ཡོང་། དེ་ནས་ང་འདི་ན་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་རང་གི་ཅི་ཟེར་གི་སེམས་ཤུགས་དང་པ་ཚད་ཀྱི་ཁྲིམས་ཆད་མེད་དང་དེ་ནས་སྐུ་མདུན་ཡོང་ལ་གི་ཁྲོད་ཀྱི་ཨོ་གོ། ཁྱོད་ལག་པ་ཅི་རེད། ཁོང་ད་དུང་སངས་རྒྱས་ཀྱི་བཀའ་ཐོན་རེད་སོང་རེད། ཁྱོད་འདུག་ས་འདི་ན་འདི་ཡོད་རེད། ཨོ་ཡ། ཡིན་འདི་ནི་སྒོར་མོ་ཟེར་ཆོག་ཡིན་ཨོ། ཨོ། གཅིག་གཉིས་གསུམ། དྲུག་བདུན་བརྒྱད་དགུ་10། འདི་ངས་ཁྱོད་རང་མཆོད་མེ་གཏོང་གི་ཡིན་ཨོ། ཀོ་ར། ཨོ་གི་ད་རུང་ཡོད། ད་རུང་སྒོར་མོ་ཡོད་ཆོག་འདུག་ཨ། འདི་ནི་སྒོར་མོ། འདི་སྒོར་མོ་200་གི་འདི་དྲ་ཐོག་ནས་མི་ལྷག་བསམ་ཅན་གྱི་མི་གཞན་པ་ཞིག་བསྐུར་འོང་གི་སྒོར་མོ་རེད་ཨོ། ཨོ་ཡ། འདི་ངའི་སྒོར་མོ་རེད་ཨོ། ཨོ་ཡ། ཁྱེད་ཚོ་མཆོད་མེ་གཏོང་གི་བྱོས་ཨོ། ཨོ་ཡ། ངུ་མི་དགོས་ཨོ། ཁྱོད་འདི་ནས་སྨན་ཞུ་ཤུགས་ཡོད་ལག་པ་ཁོ། སྨན་ཞུ་ཤུགས་ཡོད་འདི་ན། སྨན་ཅི་བས་ཨམ་ཆི་ཐུག་བས་ཨམ་ཆི་ཐུག་ཐུག་བས། འདི་ན་རོགས་པ་བཟོ་མཁན་མང་པོ་ཡོང་གི་འདུག་མང་པོ་རང་མི་འདུག་ལ། མང་པོ་མི་འདུག་ཨང་། སྤྱིར་བཏང་འདི་ན་རོགས་པ་བཟོ་མཁན་འདུག་མང་པོ་མི་འདུག་ར། ཨོ་ཡ་ཨོ་ཡ། ཁོང་མང་པོ་ད་འདི་ན་ས་ཐག་རིང་པོ་རེད་བ། དེ་འདི་འདྲ་སྟབས་མ་བདེ་དེ་ཡིན་གྱི་རེད། ངས་རྗེས་མ་སྒོར་མོ་ནས་བཞེས་མཁན་ཡོད་དེ་ཡིན་ན་ས་ཆ་ན་ཐོན་ན་ང་སྐྱེལ་ཡོང་གོ། ཨོ་ཡ། སྐྱེལ་ཡོང་གོ། ཨོ་ཡ། ཨོ་ཡ་ཚེ། ཨོ་ཡ། ངུ་མི་དགོས། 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 ཨོ་ཡ། ཨོ་ཡ། ཨ་ནི་དེ་ནས་ད་རེས་བུ་མོ་འདི་ནས་ན་དྭ་ཕྲུག་ལུས་སོང་བྱམས་པ་ར། རེད་ལ། དེ་ནས་ཚེ་ལས་འདས་སོང་ཟིག་གི། ཁོ་གི་ཕ་རྒན་ཡིན་ན་ཁྱོད་རང་གི་ཤ་ཉེ་རེད་དེ་ཡོང་ལེ་རེད། རེད། ངས་ད་རེད། ཁྱོད་རང་གི་ཁོང་གི་ཕ་རྒན་ཚེ་ལས་འདས་འདུག་དེ་ཁྱོད་ཤ་ཉེ་རེད་ད་ནི་ནུ་བོ་རེད། 53་རེད་དེ་ཁོ་ངའི་འོག་མ་རེད། ཨོ། ད་ད་ལྟ་ཁོ་གི་ཁྱིམ་ཚང་ནང་འདྲ་ཅིག་ན་ད་ལྟ་མ་རྒན་མ་གཏོགས་དེ་ཡོད་མ་རེད། ཡོད་མ་རེད། ད་བུ་མ་དང་ཕྲུ་གུ་གསུམ་རེད། ཤེས་ཡོད་མ་རེད། ཕྲུ་གུ་གསུམ་པ་ད་རུང་དྭ་ཕྲུག་གསུམ་པ་ལྷག་བསྡད་ཡོད་ལེ་རེད། དེ་དྭ་ཕྲུག་གསུམ་པོ་དང་ཨ་མ་རེ་ལྷག་ཡོད་རེད། ཤེས་ཡོད་མ་རེད་ད། ཨོ། དེ་ཁོ་གི་ཁང་པ་ན་ཡིན་ན་འདི་ན་རེད་འགོ་ལེ། ཁོ་ཁང་པ་དེ་ར་རེད་ད། ཨོ། ད་དེ་སྟག་ལོ་རེ་ག་པོ་རེད་ཤག་ད་ལྷག་པ་དེ་ར་འདི་ད་བསྡད་ས་ཡོད་མ་རེད། མང་གོ། དེ་ཁ་རྩང་ཧ་འདི་ནས་རོགས་སྐྱོར་ཡོང་བའི་སྐབས་སུ་ཁྱོད་རོགས་སྐྱོར་ལོག་ཨང་སོང་། རོགས་སྐྱོར་ལོག་ལས་ལོངས་སུ་གང་མང་པོ་བྱས་སུ་ཕྱིན་ན་ད་ལོ་ཡས་མ་རེད། དེ་སློབ་ཕྲུག་དེ་ཚོ་ཕྱིན་ན་ད་ཨ་མ་དེ་སྡུག་པོ་རེད་ཁོ་ཚོ། རེད། ངོ་མ་རེད། ངོ་མ་ཁོ་ཚོ་དྭ་ཕྲུག་མང་པོ་དེ་མ་རྒན་གཅིག་ཁེ་རེད། དེ་མ་རྒན་གཅིག་ཁེ་རེད། དེ་ཁང་པ་ད་འདི་ཡིན་ཤིང་ག་འདི་ནི་ང་འདྲ་ཡིན་ན་ས་ཐག་རིང་པོ་ནས་འདི་ན་ཁོ་ཚོ་ལྟ་ས་ཡོང་རེད་རེད། ལགས་སོ། དེ་འདི་ནི་མཆོད་མེ་བཏང་ཟིག་གི་སྒོར་མོ་ཉུང་ཉུང་ཟིག་ང་རང་གི་སྒེར་གི་ཡོད། དེ་ནི་དེ་ཁོ་ལ་ཅིག་སེམས་བསམ་པ་ཆ་ཡོད། ལགས་སོ། ལགས་སོ། ཨོ་ཡ། ད་དེ་རྗེས་མ་བྱིས་པ་དང་ལོ་ན་ཆེན་པོ་ཡིན་ན་ཁྱེད་ང་འབྲེལ་བ་ཅིག་དང་ངས་ཆེན་པོ་ཐོན་མ་དེ་ན་ཡང་ངས་དེ་དུས་དུས་ཚོད་དེ་ན་རོགས་པ་བཟོ་ཐུབ་ཀྱི་རེད། ཨོ། ལགས་སོ། བཀའ་དྲིན་ཆེ། ང་ཚོ་སྒོར་མོ་སུ་བཀའ་དྲིན་ཆེ། དེ་མང་པོ། ད་ངས་འདི་ནས་མྱི་མང་པོ་ལ་ང་རོགས་པ་གང་ཡིན་ན་འགྲོ་དགོས་རེད། མང་པོ་ཟིག་མང་པོ། མི་མང་པོ་གནས་ཚུལ་མང་པོ་རེད། དེ་འདྲ་མང་པོ་དགོས་མ་རེད་ད་ཆ། ཨོ་ཡ། ཨོ། འདི་ནས་སྒོར་མོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། འདི་ཡོང་། ཨོ། འདི་ཁོ་མཆོད་མེ་འདི་ཡོང་། ཨོ། ཨོ། ཡ་ཚེ་རིང་། དེ་ནས་འདི་ན་ཡིན་ན་ང་གི་ཤེས་མི་ཟེར་གི་ལེ། དྲ་ཐོག་གི་མི་ལྷག་བསམ་ཅན་དེ་ཚོ་སོང་། ཨོ། དྲ་ཐོག་ནས་བསྐུར་བ་ཟེར་གི་སྒོར་མོ་རེད། ཨོ། རྗེས་མ་ངས་བསྐུར་ཡིན་ན་ཡོང་ན་ཨོ་ཁོ་ལ་སྒོར་མོ་སྤྲད་ཡོང་། ཨོ། ཨོ་ཁ་ཚོ། ཨོ་ཁྱོད་སྒོར་མོ་ཡོང་བཟུང་། ཨོ། བཀའ་དྲིན་ཆེ། ཨོ་ཡ། ཁ་ཚོ། ཨོ་ཡ་ཚེ། ཨོ་ཡ། ཨོ་ཡ། དེ་ང་སོང་ཡིན་པ་ད་རུང་རྗེས་མ་ད་ཡོད་དེ། ཨོ། ཨོ་ཡ། ཁ་ཚོ། ཨོ་ཡ། ཁྱོད་སློབ་གྲྭ་འགྲོ་གི་ཡོད། སློབ་གྲྭ་འགྲོ་གི་རེད་ད་ལྟ། སློབ་གྲྭ་འགྲོ་གི་ཡོད་རེད་ནི། ཨོ་ཡ། སློབ་གྲྭ་ཡོང་འདུག་ཨོ། ད་སློབ་གྲྭ་ཡག་པོ་འགྲོ་རེད་ཤེས་ཡག་ས་མ་རེད། ཨོ་ཡ། དེ་ཨ་ནི་ཚེ་རེད་ཨོ། ཨོ་ཡ། ང་ནི་རྐང་ཐང་ཞིག་འགྲོ་གི་ལ་ནི། སྐམ་གྲོང་མི་དགོས། རྐང་ཐང་ཞིག་འགྲོ་གི་རླངས་འཁོར་ཕར་ལ་བཞག་འཛིན་དེ་འཛིན་ལམ་ལ་འགྲོ་དུས་དེ། འདི་འདྲ་བཟོ་འགྲོ་གི་མ་ནི། དྲི་ཞིམ་གཅིག་གཉིས་གཅིག་གི་སྔ་དྲོ་ཁྲིད་རོགས་བཟོ་དྲི་ཞིམ་དེ་ཚོ། མགོ་ལ་བཏང་མཁན་ཚོ་ངན་པ་བཤད་དེ། ཁྱོད་ཚོ་དེ་མྱི་ཁྲིད་མ་ཡོང་ཟེར་རྫིག་ཟིག་མ་རེད། ཁྱོད་ཚོ་མྱི་ཁྲིད་ཡོང་ཁྱེད་ཚོ་ལ་ཡིན་ཟེར་དྲི་ཞིམ་དེ་ཚོ་ཚུར་བཟུང་སྟེ། དྲི་ཞིམ་དེ་ཚོ་སྙིང་དྲང་དགོས་དང་ང་ཚོ་སྙིང་ངན་པ་དྲང་དགོས་ཤོག་གལ་ཏེ་འདི་ཁྱོད་གྲོང་གསེབ་འདི་ནས་ཡང་ཡོང་ནས་གྲོང་གསེབ་ཀྱི་ཁང་པ་ལོག་སོང་ཟིག་གི་ཅ་ཁ་ཚང་མ་འདི་ན་ཡོད་གི་གལ་ཏེ་ཅ་ཁ་རེ་སྤོ་སོང་ན་ཁྱོད་འགན་ཆོག་ལེ་རེད་ཟེར། ང་དེ་ཅ་ཁ་རེ་སྤོ་འདི་ནས་དོན་དག་རེ་བྱུང་ན་ང་འགན་འཁྲི་ཡོད་ལེ་རེད། ང་འགན་འཁྲི་ཡོད་ཁྱོད་དེ་ནས་བཙལ་མ་ཁྱོད་དོན་དག་བྱོས་ཟེར་ངན་པ་དྲང་ཤེས་དང་། ང་འདི་ནས་ཚང་ལ་རེ་ང་སློབ་གྲོགས་ལྟ་གི་ཡོད་ཟེར་ཚང་ལ་རེ་ང་འདི་ནས་སྒོར་མོ་ཤེས་ས་ཡོང་ཟེར་ཟེར། ད་འདྲ་དང་མི་འདྲ་རྒྱག་ཤེས་ནི་ད་ཐལ་མོ་བཙོང་ས་ཐལ་མོ་བཙོང་གི་ཐུག་ད་འདྲ་མི་འདྲ་ད་ཤི་སྟོང་ཉེ་ཟེར་གི་དེ་འདི་འདྲ་རེད་མི་ཟེར་གི་དེ། མཛུ་གུ་ལྔ་པོ་འདྲ་རེད་བ། མི་ཟེར་ན་མཛུ་གུ་ལྔ་པོ་འདྲ། མི་ཟེར་དེ་སྐྱིད་སྡུག་ཡོང་མཛུ་གུ་ལྔ་པོ་འདྲ་རིང་ཐུང་མི་འདྲ་བ་མང་པོ་ཐུག་མཛུ་གུ་ལྔ་ལ་རིང་ཐུང་མི་འདྲ་བ་འགའ་མི་ཟེར་དེ་སྐྱིད་སྡུག་འདྲ་མི་འདྲ་ཐུག་རྒྱུ་རེད། ས་ཆ་འདྲ་མི་འདྲ་ལ་ཀ་ཁ་འདྲ་མི་འདྲ་འཁྲབ་ཀྱི་རེད། ཐལ་མོ་བཙོང་ས་ཐུག་དུས་དངོས་གནས་དྲང་གནས་ཐལ་མོ་བཙོང་གི་རེད། དངོས་གནས་ཐལ་མོ་བཙོང་གི་རེད། སྐྲག་སྐྱེ་ས་ཐུག་དུས་སྐྲག་སྐྱེ་གི་རེད། གོང་མོ་འགྲོ་སོང་གཏོང་ས་ཐུག་གོང་མོ་འགྲོ་གི་འདུག་ཁ་ཐོག་ཤེས་ར་ཟེར་ག་ཆེན་པོ། ཐལ་མོ་བཙོང་ཟིན་པུས་མོ་བཙུགས་ཟིན་ངུ་ས་ངུ་ཟིན་ཡང་། ད་མདོ་དང་པ་ཅི་ཟེར་གི་རེད་གོ། འདི་ཡང་མ་ལ་དངོས་གནས་དྲང་གནས་ད། ཐ་ཤལ་རྣམ་པ་སྣ་ཚོགས་པ་བྱས་ལ། དོ་བ་བཅོམ་པ་དང་དོ་དགོང་གཉིས་ས་གཉིས་སོང་ལ་དོ་བ་བསད་དེ། དོ་བ་གཞན་ས་གཞན་ལ་ཨ་ཁུ་ཟེར་ས་ཟེར། ད་མདོ་དང་པ་ད་མི་ལ་ཡ་ཅིར་མེད་དེ་ཡིན་ན་ཡང་དོན་དག་ཤེས་རེད་མ་ཚད་འཇིགས་པ་ཤེས་དགོས་ས་ཆེན་པོ་ཟེར་ལོག་མེད་ད་དེ་རིང་། ཚིག་གི་ད་རེད་དེ་ཡོད་ད་སང་ཉིན་གོ་དོན་ནང་མ་དེ་ཡག་པོ་རེད་ན། དེ་ན་ན་ཟིན་ཨ་ཕྲུ་གུ་ན་པ། དངོས་གནས་ཐལ་མོ་བཙོང་ས་ཐུག་དུས་ཐལ་མོ་བཙོང་གི་ངོ་ཚ་ཟེར་གྱི་དེ་面子ཟེར་གྱི་ང་ལས་ང་ཚོ་面子ཟེར་གྱི་ནས། ང་དགོང་ལ་ཅང་面子ཟེར་གྱི་མ་ཟ་སྤྱི་གཏོང་མི་དགོས་ཟིན་ན་དེ་རེད་དེ། 面子ཟེར་གྱི་དེ་གལ་ཆེན་པོ་ཞིག་རེད་བསམ་གི་མེད་དངོས་གནས། གཙོ་མི་གི་འབྲེལ་བ་ཟེར་གྱི་དེ་ན། གྲོགས་པོའི་འབྲེལ་བ་ཟེར་གྱི། ཉེ་རིང་འབྲེལ་བ་ཟེར་གྱི། མི་དང་མི་ཡི་འབྲེལ་བ་ཟེར་གྱི་དེ་ཕན་ཚུན་སྤྱི་གཏོང་གི། གཙོ་ཆེ་བ་མང་ཆེ་བ་དེ་འདི་བས་འགྲོ་གི་ཡོད་རེད་བ། ཁེ་ཕན་སྟེང་ནས་འགྲོ་གི་ཡོད་རེད་ཨ་མ་རེད། ཨ་མ་རེད། དེ་རྒྱུ་མཚན་གྱིས་རང་ཁེ་ཕན་ཡོད་ན་དོན་དག་ཟིན་ཚར་དུས་ད་ངུ་དགོས་ན་འདྲ་དགོད་དགོས་ན་འདྲ། 面子ཟེར་དགོས་ན་འདྲ་ངོ་སོ་དེ་ས་རྒྱག་དགོས་རེད། མདོ་དང་ཤེས་མ་རང་དོན་དག་འདྲ་འདྲ་ཚར་རེད། ཨ་མ་རེད། ཅི་ཤོང་མ་རེད། མི་གཅིག་ལ་ཐལ་མོ་བཙོང་ངུ་བཞག་ན་ཅིར་ཤོང་མ་རང་གི་དོན་དག་དེ་འདྲ་ཚར་ན་འདྲ་ཚར་རེད། རང་གི་དོན་དག་འདྲ་ཚར་ན་འདྲ་ཚར་རེད། ཤོང་མ། དེ་ཅི་ཤོང་། ཅི་ཤོང་། ཐལ་མོ་བཙུགས་ཀྱིན་ཐུག་ན་ངུ་གིན་ཐུག་ན་ཅི་མི་ཤོང་དང་དེ་རིང་ར་ཅི་བཙུགས་ཡོད་རེད། ཨེ་ར་ཨ་ན་ལས་ངའི་སྐད་འཕྲིན་ཨང་གྲངས་ཡོད་གྲོགས་པོ་རྣམ་པ། ཁྱེད་རང་ཚོ་གི། ཨ་ཅི་འདྲ་ཟེར་གི་རེད། སྐད་འཕྲིན་ཨང་གྲངས་འབྱུང་འཕྲོད་འགོད་པ་ཤའོ་དང་ལ་ཡོད་གྲོགས་པོ་རྣམ་པ། སྐད་འཕྲིན་ཨང་གྲངས་འབྱུང་འཕྲོད་འགོད་པ་ཤ་དང་ལ་ཡོད། རང་ལ་བཞག་གི་ཡོད། རང་ལ་བཞག་གི་ཡོད་གྲོགས་པོ་རྣམ་པ་འདི་འབྲེལ་བ་བྱེད་ཁོ་ཨ། དེ་རང་རང་སོ་སོ་གཏོང་དཀའ་བ་མོ་ཙི་གཅིག་གི་འདི་བར་འདི་ན་འགྲན་རྒྱུ་བཟོ་ཚར་ན་ཁ་ཚོན་སྔོན་མ་འགྲན་རྒྱུ་བཟོ་ཚར་ཡོད་ན་ཡང་ཤོང་གི་མ་རེད། ང་དང་ཁོ་ཚོ་འདྲ་གི་མ་རེད་ད། མི་སོ་སོ་ད་འདི་འདྲ་ས་རྒྱ་འདི་འདྲ་ཆེ་ད་རྒྱ་ཆེན་པོ་འདི་འདྲ་ཟིག་རེད། དེ་ག་ལ་གཞན་པ་དེ་ཚོ་ག་ཕོ་འགྲོ་ཤོད་ཅིག་ཤེས་ཧ་གོ་མ་ར། བཀའ་དྲིན་ཆེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་གྲོགས་པོ་རྣམ་པ། ཁྱེད་ལ་ཤེས་རབ་ལྡན་པ། ཁྱོད། ཅི་ཟེར་རང་ཉིད་རང་ཉིད་བལྟས་པ་རྗེས་ལ་མེད་དེ། དྲ་བཙལ་མཁན། ད་རྒྱ་སྐད་ཐོག་བཤད་ན་网红ཟེར་གྱི་འདི་རང་རང་སོ་སོ་ག་ལ་ཁོང་ཚོ་ཆ་རྐྱེན་དེ་ཙམ་རང་ཡོད་རེད་ལ། ཆ་རྐྱེན་དེ་ཙམ་མེད་ན། དྲ་གྲགས་པ་འགྱུར་ཐུབ་མ་网红འགྱུར་མ་རུང་། དེ་ཚོ་དེ་ཚོ་ད་མ་འདྲ་འདྲ་དེ་ཙམ་རང་ཡོད་གི་རེད། ཆ་རྐྱེན་དེ་ཙམ་རང་ཡོད་གི་རེད། དེ་མིན་ན་ཁ་རུ་རུ་གི་མ་རེད་བ། དེ་ཚང་མ། སུ། མཚན་སྙན་གྲགས་ལ་མི་དགའ་མཁན་ཡོད་རེད། སུ་སྒོར་མོ་ལ་མི་དགའ་མཁན་ཡོད་རེད། འོ་ནི་ཟེར་ནས་ཡང་། བཀའ་དྲིན་ཆེ་གྲོགས་པོ་རྣམ་པ། ཐུགས་རྗེ་ཆེ། ཚང་མ་སྐད་འཕྲིན་འབྲེལ་བ་བྱེད་དགོས་ཨ། དེ་གི་འབྱུང་འཕྲོད་འགོད་པ་ཤ་སྟག་ཡོད་དེ། དེ་ཉིད་དུ་གྲོངས་ཚར་དུ་གྲོགས་པོ་རྣམ་པ། ཉིད་དུ་གྲོངས་ཚར་དུ། ཉིད་དུ་གྲོངས་ཚར། སང་ཉིན་ཁ་ངས་ཉིན་དོ་ཁུར་མེད་མཁན་ཚོ་དོ་ཁུར་བྱེད་དགོས་དོ། སང་ཉིན་ཁ་མུ་མཐུད་དུ་ང་བཤད། སང་ཉིན་ཁ་མུ་མཐུད་དུ་ང་བཤད། འདི་བཟོ་ཡོད་ཨ་གྲོགས་པོ་རྣམ་པ། སང་ཉིན་ཁ་ངས་མུ་མཐུད་དུ་གཙང་ཆས་སྤེལ་ཡོང་། ད་དེ་དེ་ན་སང་ཉིན་ཡིན་ངེས་ཚེ་དེ་ངས་འདི་ནང་ཐད་གཏོང་བཟོ་ཡོང་། དེ་རིང་ངས་ཐད་གཏོང་ད་ཡོང་ནང་འདི་ཟིན་ནས་ཐད་གཏོང་ཅུང་ཙམ་བྱས་ཟིན་ཡོད་རེད། བུ་མོ་དེ་ངོ་མ་ཤ་ཚ་འདུག་བུ་མོ་ད་དེ་ཆུང་ཆུང་རེད། དེ་རིང་གཙོ་གཙང་ཆེན་ཡང་གི་ལེ། དེ་ཆུང་ཆུང་རེད། དངོས་པོ་ཁྲ་ཆེ་དེ་ཆུང་ཆུང་རེད། དེ་རིང་ངས་ཆ་རེ་པར་ཡོད། སང་ཉིན་ཁྱོད་ཚོ་བལྟས་དང་། དངོས་གནས་དྲང་ནས་དེ་རིང་། ད་རུང་དངོས་གནས་པར་མི་ཐུབ་ས་ཅིག་གི་དེ་ངུ་ནས་ཆི་ཟིག་བྱེད་དགོས་ཀྱི་ཁ་གྲག་གི་མེད་རེད། ངུ་སོ་འགྲོ་དུས་གྲོང་བསྡུས་ཤིང་གི་ཡོང་གི་ཁྱིམ་ཚང་གི་དོན་དག་དྲི་དགོས་དང་བུ་མོ་དེ་ཚོ་ངུ་ནས་ད་མ་ད་འདུག་མི་བཅུག་དུ། ངུ་ནས་ཁ་གྲག་གི་མེད་ནི་རེད་འགྲོ། ལ་ལ་ཁྱོད་ཁ་གྲག་གི་མེད་གི་ཅི་ས་ཅི། ངུ་ཚོ་གི་ཟ་རུང་འདྲ་རེད་དེ་གི་ད་ཟས་རུང་ས་མང་གི་ལི། ངུ་ཚོ་གི་སྨྱོན་པ་ཟ་རུང་ཡོད་ད་ལི། ལ་ལ་དེ་ན་རེད་དེ་གི་ཕ་སྐད་ཤེས་དུ་གོ་ཤེས་མང་གི། གོ་ཤེས་མང་གི། དེ་འདྲ་རེད་དེ། ངས་འདི་ནས་དོ་ཁུར་བཟོ་ཤག་དོ་ཁུར། འདི་ནས་འབྱུང་འཕྲོད་སྣེ་ཡོང་མཁན་ཐམས་ཅད་ངས་ཡང་ལེན་ཞུ། ཁྱོད་རང་ཚོ་རྒྱ་མཚོ་ཆེ་དེ་འབྲེལ་བ་བསྐང་མཁན་ཐམས་ཅད་ཡིན་ཨ། ངས་ཁེ་རེ་ཁེ་རེ་ཡང་ལེན་ཞུ་ཨ། ངས་རོགས་པ་ཉི་མའི་ཉིན་ད་ངས་འདི་མ་ལས་ངས་རང་ལས། རྒན་ཁྱེད་དེ་རིང་ང་སུ་བཤད་ན་བཟང་། ད་དགའ་ཁྲི་ནང་ང་སུ་བཟོ་རྒྱུ་རེད་མ་ཐུབ། དེ་ནས་ཤི་སོ་ནས་ཅིག་འཆག་ཏུ་བརྫིས་དུ་རྩ་བ་ཉིད་ནས་ད་འགྲོ་འདུག་ས་མ་མང་། ཤི་སོ་འདི་ནས་མ་རྒྱུ་འགྲོ་ཆུ་འགྲོ་ཕོ་འདུག་ཆུ་ལང་སོང་ཁིང་འགྲོ་ད་ལྷ་ཁིང་འགྲོ། དེ་གི་ཐོག་ནས་སང་གི་རྒྱུ་ཚ་ཁང་པ་འདི་འདི་ཚ་དང་ལ་ཐལ་བ་ཤི་འགྲོ་དང་ལ་ཐལ་སོ་ཏོག་ཏོག་སྤྲད། དེའི་ཐོག་ཏུ་ན་ལ་ལྷ་ཀ་ཆེ་ད་ཐལ་བ་པུ་ཆུ་ན་ཆོས་གོ་དུ་ལང་སོང་ཁིང་འགྲོ་ད། ལྷ་ཀ་རོང་གི་ད་ཤ་འཆག་ན་གྲོགས་ལ་རུས་པ་ཟེར་ཡོང་ད་གོ། ཤ་འཆག་ན་མི་ཅང་གི་ད་རུས་པ་ཟེར་ཡོང་ད་དངོས་གནས། ད་འདི་ནས་གཟིགས་ས་ཐད་གཏོང་དེའི་ཚན་བཟོ། འདི་ནང་ཡང་སྐར་མ་མོ་ཙི་ར་རྒྱན་འདུག་གིན་དེ་ཚོ་ཡང་ལེན་རོགས་བྱོས་བཟོ། དེ་ནས་ང་བཀའ་དྲིན་ནང་ང་ཉན་འདུག་ཅིང་རེད་གྲོགས་པོ་རྣམ་པ། བཀའ་དྲིན་ནང་ལ་ཕར་ཉན་འདུག་ཡང་སང་ཉིན་སྔ་མོ་སྔ་མོ་ཆུ་ཚོད་9་དང་ཕྱེད་ཀ་ཐོག་ན་ཕ་ན་ཡང་འཛིན། ཅིག་ལས་ཨ་ཐུབ་མ་ཐུབ་ཅིག་ད་དཔེ་ལས་ཐུབ་ན་ང་མྱི་20་རྩ་ཡང་ནོ་ཅིག་ཤི་འགྲོ་ས་ཡོད། དེ་ན་ཅིག་འགྲོ་གི་ཡིན། དེ་ན་ཅིག་རྒྱུ་འགྲོ་ཡང་ཐབས་ཤེས་རྣམ་པ་སྣ་ཚོགས་པ་ཅིག་འཐེན་ཅི་ད་ཡང་ས་འདི་ན་བཙལ་ཚར། ང་ས་ཁྲི་འདི་ནས་ཡོང་ཟེར་རེད། ཁྱེད་ཚོ་འདི་ཅིག་བརྗོད་དང་ང་ས་ཁྲི་འདི་ཡོང་འདི་དང་ལ་གནམ་གྲུ་གི་འཛིན་ཡར་འོང་དང་ལ་1000་གྲངས་ཅིག་མར་འགྲོ་1000་གྲངས་ཅིག་རེད། ག་དྲི་ནི་ངས་བརླག་ཡོང་ཟེར་ཡང་ག་དྲི་ནི་ཉི་མ་རེ་ཐེངས་སམ་པའི་ཟེར་ཡང་ཉི་མ་རེ་ལ་300་ནང་ཅིག་གི་རེད། སྣོད་བཅོམ་པ་དེ་ད་ང་སྒོར་མོ་ད་ཡར་རྒྱུ་མར་རྒྱུ་ཐོག་ལོག་སོང་ནས་ཧ་ལམ་སྣོད་1000་གྲངས་ཅིག་ཚད་འགྲོ་ཚར་ཟེར། དེ་རེད། དེ་ནས་ཟ་རྒྱུ་འཐུང་རྒྱུ་རེད། འགྲོ་སོང་ཧ་ཅང་ཆེ་གི་དེ་ཡིན་ན་ཡང་ད་མི་སྐྱོང་གི་ཨ་རེད། མི་སྐྱོང་གི། བྱ་བ་འདི་ན་ཡག་མོ་ཟིག་སྒྲུབ་བསྡད་ན་སྐྱིད་ན་དྲང་མོ་དྲང་རྐྱང་བཤད་ན་འདི་ཚོ་ལ་ཤི་བོ་ལ་ཕན་ཐོགས་གི། གསོན་པོ་ལ་ཕན་ཐོགས་གི། རང་ཡིན་ན་ཡང་བྱ་བ་ཡག་པོ་སྒྲུབ་བསྡད་ན་ཐད་གཏོང་ནང་གི་མྱི་འདི་ཚོ་གི་རྒྱབ་སྐྱོར་ཡག་མོ་བཟོ་དང་། དེ་ནས་རྗེས་མ་ཡང་ཅ་ག་ཚོང་ལས་རེད། དྲང་མོ་དྲང་རྐྱང་བཤད་ལས་རང་དོན་དང་ཏིག་ཙམ་འབྲེལ་བ་མེད་མཁན་ཅི་ཡང་ཡོད་གི་མ་རེད་ལྷ། རང་དོན་ཏིག་ཙམ་ཡོད་གི་རེད། བྱ་བ་བཟང་པོ་སྒྲུབ་བསྡད་ན་དེ་གི་སྲིད་དུ་རང་ལ་ཁེ་ཕན་ག་ལ་གང་འཚམ་ཡོང་གི་རེད། དེ་ནས་རང་ཉིད་བྱ་བ་བཟང་པོ་སྒྲུབ་མྱི་ལ་ཕན་ཐོགས་ཟིག་གི་བྱ་བ་སྒྲུབ་བསྡད་ན་དེ་ནས་རྗེས་མ་ཡིན་ན་ཅ་ག་བཙོང་ན་འདྲ་མི་གཞན་པ་ང་རྒྱབ་སྐྱོར་བཟོ་གི་རེད། དེ་ལས་རྒྱུ་འབྲས་བསླུ་བ་མེད་པའི་སྐད་ཆ་ཡིན་ཨ། མ་གཏོགས་ཡང་ཆི་ཟེར་གི་འདུག་ང་ལྷག་བསམ་ཆེ་ཟེར་ང་འཇོན་ཐང་ཆེ་ཟེར་ཐུབ་མ་རེད། ད་སྤྱིར་བཏང་གི་ད་ས་ཆ་འདི་ན་བཙལ་ཚར་དུས་རང་དོན་དང་གཞན་དོན་ཟེར་དྲང་བསམ་བློ་གཏོང་དུས་ཅི་མི་གི་ལྷ་མི་གི། ཅི་འདྲ་མྱི་སྙིང་རྗེ་མེད། ཅི་འདྲ་མྱི་བྱམས་སྙིང་རྗེ་མེད། མྱི་ཅི་འདྲ་བསམ་མནོ་ཆེན་ཟེར་ན་ས་ཆ་འདི་ན་བཙལ་ན་སྙིང་རྗེ་མི་བྱེད་མཁན་ཡོད་ས་མ་རེད། ལྷ་ཡོད་ས་མ་རེད། ཁྱོད་ཚོ་ད་ག་ལེ་ཆ་རྒྱུས་ཡོད་མ་ད། དྲ་ཐོག་ནས་རིག་བསྡད་པ་དེ་ཚོ་ཐམས་ཅད་ཁྱོད་ཚོ་དེ་ཙམ། དྲ་ཐོག་ནས་ཁྱོད་ཚོ་ཡག་པོ་མ་གཏོགས་མཐོང་གི་མེད་ད། ལྷ་མཐོང་གི་མེད། མཐོང་གི་མེད། འདི་ཚོ་གི་མི་འདི་ཚོ་ཚ་པོ་གྲོང་གི། མི་འདི་ཚོ་མྱི་མདོག་ཁ་ཁ་ཅིག་གི། གོས་ཟས་ལ་མདོག་ཁ་ཁ་ཅིག་གི། ས་ཆ་དེ་ལ་མདོག་ཁ་ཁ་ཅིག་གི། ཁང་པ་དེ་ཚོ་ཆེ་ཆེ་ཁ་ཁ་ཅིག་གི། ཁང་པ་ཆེན་པོ་ཡིན་ཟེར་ནི་གི་དེ་ཚོ་ཐམས་ཅད་ཡིན་ན་ཡང་ཆུང་ཆུང་མ་རེད་གི། ད་དེ་སངས་རྒྱས་རྒྱུ་ན་རེད་འདུག་བསམ་པ་ཟིན་གི། ལྷ་གི། སངས་རྒྱས་རྒྱུ་ན་རེད་འདུག་བསམ་ནི་ར་དེ་འདྲ་འདྲ་ཟིན་གི། ཚེ་འདི་ལ་འབྲས་བུ་མེད་ན་ཚེ་ཕྱི་མ་རེད། ཨོ་ལེ་མོ། ལས་རྒྱུ་འབྲས་ཟེར་བསླུ་བ་མེད་པ་རེད། དངོས་གནས་དྲང་གནས་ཟེར། ལས་རྒྱུ་འབྲས་བསླུ་བ་མེད་པ་རེད། སྤྱིར་བཏང་གི་ཅི་ཟེར་གི་རེད་གོ། བྱ་བ་ཅི་འདྲ་གི་ན་ང་ཅི་བྱམས་སྙིང་རྗེ་ཆེ་ཅི་ང་མྱི་བཟང་ཆེ་ཆེ་ནི་ཅི་མ་རེད་དེ། ད་བྱ་བ་འདི་འདྲ་རེད་འབྲི་ཐུབ་ན་ཡག་པོ་རེད་ཨ། ད་ང་དགུང་ལ་ཞག་ཐད་གཏོང་བྱས་ནས་མི་ལོ་བཞི་ལྔ་ཙམ་འགོར་སོང་ཟེར། འགྲན་བསྡུར་དུ་མོ་བྱས་ནས་མི་རིགས་ཀྱི་ཞབས་འདྲེན་ཞུ་ཨེ་མྱོང་། ཞབས་འདྲེན་ཞུ་མ་མྱོང་། ལྷ་རིན་པོ་ཞུ་མ་མྱོང་། དགའ་ས་ཆ་རེད། དྲ་ཐོག་ནས་བསྒྲིགས་བསྡད་ཟེར་རེད། དེ་ནས་ཅི། ངོ་ས་ཟིག་ས་ཉོ་བསྡད་ལ་རེད། དེ་ཡིན་ན་ཡང་། ད་དེ་ཚོ་དོན་དག་ཅི་མིན། ད་དེ་ཚོ་ང་འདྲ་མྱི་གི་དོན་དག་བཟོ་ལ་མ་ད། དེ་ཚོ་དོན་དག་བཟོ་ལ་མ་ད། དེ་དྲ་ཐོག་ནས་ཁ་རུ་དོ་དེ་ཅི་ལས་ཀ་ཅི་རེད་མ་གཏོགས། མྱི་དངོས་པོ་ང་ཐུག་ན་དེ་འདྲ་འདྲ་ཡོད་ཅི་ཤེས། ར། སྐད་འཕྲིན་གཏོང་ལེན་བྱེད་རོགས་ཟེར། ཨོ་ཡ། ཁྱེད་ཚོ་སྐད་འཕྲིན་འབྲེལ་ཡ་བྱེད་དགོས། དེ་གི་ནང་ང་ལ་ཅི་ཏུ་རང་བཟོ་ཅི་འདྲ་འཇོག་ཡོད་ན་ད་སྐུ་ཤོག་དང་མདོ་དམ་པ་ངས་ད་ལྟ་ཤེས་ཀྱི་ནང་བཞིན་ཡིན། འདི་ཤི་བོ་གི་ཤི་རྒྱུ་རེད། གསོན་པོ་གི་གསོན་རྒྱུ་རེད། མདོ་དམ་པ་ཤི་གསོན་གཉིས་ཀྱི་ཨོ་གསོན་པོ་འདུག་བསྡད་ཟེར། ཤི་བོ་འགྲོ་བསྡད་ཟེར་གི་ལས་ཀ་ལས་ཟིག་གི་ན་རྒྱུ་ཚོགས་གཉིས་ཀྱི་འབྲེལ་བ་འདི་ནས་གཏོང་གང་མོ་ཟིག་གི་བཞག་ཤོག་ལ་རེད། དེ་ང་ཤི་བེ་ཤི་དུས་ལ་མ། དེ་མཚན་ནས་མ་ཚ་མི་གི་དེ་དུས་ཟེར་བྱུང་རྒྱུ་ཡོད་ནོ་མི་ཤ། ངས་ལྕགས་སྒང་གི་སྒོར་མོ་ནང་ཕལ་ཆེར་10000་ཁུ་བསྡད་ཡོད། ངས་དེ་རིང་འདི་ན་ལ་སྒོར་མོ་10000་འོང་རྒྱུ་རེད། འོང་རྒྱུ་མ་རེད། ཨོ་འདྲེན་འཇོག་གི་ནང་ནས་དཔེ་སྲིད་མ་རེད། སྟོང་ཕྲག་ཆ་རེ་མ་གཏོགས་ད་ང་ཡོང་འོང་མ་གི། དེ་ངས་ཡོང་ཅིག་མང་པོ་མ་ཅིག་དུང་ཡིན་ནང་ལ་མང་པོ་མ་ཅིག་ཤེས་ནི་མི་ལོ་དེ་དེ་རྒྱ་སྐད་བཤད་ནི་ད་ལ་ད་དེ་མོ་འདྲ་མང་གི། དེ་གཙང་ཆེན་རེ་སྤེལ་བ་ཆ་རེ་དོ་རེ་འབྲེལ་བ་བྱེད་གི། དེ་ཚོ་ལོང་ཟིན་དེ་ཁྱོད་ཚོ་གི་མདོ་དམ་པ་བྱམས་སྙིང་རྗེ་ཅིག་ཅི་སེམས་བཟང་ཅན་མི་ཡོད་ན་ཅི། འབྲེལ་བ་བྱས་ཡོང་ན་ཅི་སྒོར་མོ་གཅིག་མ་གཏོགས་ཡག་མོ་བྱས་ན་ཡག་པོ་རེད་ལ་ཡ། ཨེ། ཨའོ། རེད། ཨོ་ཁྱོད་རི་སྐད་འཕྲིན་འབྲེལ་གོ། ཨོ་ཡ་ངས་ཁྱོད་འབྲེལ་འོ། ང་ཅིག་སྒོར་མོ་ཡིན་རོགས་བྱས་ན་ཨང་དང་པོ་ལ་ལན་ཆ། སྐད་འཕྲིན་འབྲེལ་གྱི་ཀྱང་། ཉེ་རེ་གི་རྒྱ་རེ་ཀི་འོང་རོགས་ཀྱི་ཨ། གྲོགས་པོ་རྣམ་པ། ང་རེ་ཅི་རེ་མ་ཀི་ཨ་ང་གཉིས་འདུག་ཚ་ཚ་རེ་སེམས་ང་ཤི། རྒྱ་རེ་ཀི་གོ་ན་ཁྱེད་ཚོ་གྲོང་ཚ་ཅི་བཟོ་ལ་མ་གྲོགས་པོ་རྣམ་པ། དེ་མ་མཐའ་ན་ང་ཅི་རེ། ད། དངོས་གནས་ཚོགས་བསགས་སྒྲིབ་སྦྱོང་དེ་ཚད་ཡོད། མྱི་ལ་ཐེབས་པ་ཟིག་ས་ཡོད་ན་ལྷ་རིན་པོ་སྒོར་མོ་ཟེར་གྱི་དེ། མྱི་ཚེ་གཅིག་སོགས་ནུམ་དེ་མྱི་ཚེ་གཅིག་སྒོར་མོ་ཡོད་མ། མྱི་ཚེ་གཅིག་ཟ་ག་འཐུང་ཤིག་ཤིག་སྒོར་མོ་ལོག་འདུག་གི་དེ་མྱི་ཚེ་གཅིག་སྒོར་མོ་ཡོད་འདུག་རེད། ལ་ལ་ཅིག་ནི་སྒོར་མོ་མི་འདོད་བཞིན་དུ་མི་དབང་བཞིན་དུ་སེམས་ནང་ཤོར་བཞིན་དུ་ད་སྒོར་མོ་དེ་ལ་ཅིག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 ་འདུག་མི་འདོད་བཞིན་དུ་སྒོར་མོ་དེ་འགྲོ་སོང་གཏོང་མི་བསམ་བཞིན་དུ་སྒོར་མོ་དེ་ཟད་འགྲོ། སྒོར་མོ་གཏན་ནས་གསོག་རྒྱུ་མེད་འདུག་མཁན་མྱི་དེ་ཆེན་པོ་རང་ཉིད་ཚོགས་བསགས་སྒྲིབ་སྦྱོང་མེད། ལས་མ་དག་པའི་རྒྱུ་ཟས་དེ་ཚོགས་མ་བསགས་པའི་ལོག་ཏུ་འགྲོ། ཚོགས་མ་བསགས་པའི་མྱི་དེ་སྒོར་མོ་དེ་རྒྱུ་ཟས་ཤིག་ཕན་ཐོགས་ལ་མ་རྒྱུ་ཟས་ཤིག་ཡུན་རིང་པོ་བརྟན་ལ་མ་རེད། ལ། ད་ཚོགས་བསགས་སྒྲིབ་སྦྱོང་ཟེར་ས་ཞིག་ཡོད་ན་ཚོགས་བསགས་དེ་མྱི་ཚོགས་བསགས་སྒྲིབ་སྦྱོང་ཟེར་ས་ཡོད་ཀྱི་མྱི་མགོ་ཐེབས་པ་ཡོད་མཁན་མྱི་དེ་ སྒོར་མོ་གི་སྒོར་མོ་མང་པོ་མེད་ན་སྒོར་མོ་ཉུང་ཉུང་བཟོས་ན་སྒོར་མོ་ཕན་རང་ཐོགས་ལེ་རེད། ཚོང་མ་སོགས་པའི་མྱི་དེ་སྒོར་མོ་མང་པོ་བཟོས་ན་སྒོར་མོ་དེ་གི་འབྲས་བུ་སྡུག་བསྔལ་ཁུར་ལེ་རེད། སྒོར་མོ་མང་པོ་བཟོས་ན་སྒོར་མོ་དེ་གི་བདེ་སྐྱིད་སྤྲད་ལ་མ་སྒོར་མོ་དེ་གི་སྡུག་བསྔལ་ཅན་དེ་གི་རྒྱུ་བཟོ་ལེ་རེད་ལ། སྒོར་མོ་དེ་ཡང་མི་འདོད་བཞིན་དུ་མང་བ་ཡིན་ན་སྒོར་མོ་དེ་བརླག་འགྲོ་ཆེན་པོ་སྒོར་ཁུག་ནང་ལ་སྒོར་མོ་མི་སོག་འདུག་ཟེར་དེ་ཚོགས་བསགས་སྒྲིབ་སྦྱོང་མེད། དེ་འདྲ་རེད། ང་ཚོ་བོད་ཀྱི་ཆོས་ལུགས་གོང་དུ་བཤད་སྐད་ཆ་བཤད་ན་དེ་འདྲ་རེད། དེ་འཇིག་རྟེན་གྱི་ཆོས་གོང་དུ་བཤད་ན་ད་ཅི་འདྲ་ཟེར་དགོས་རེད་བསམ་གི། དེ་ནང་ང་ཚོ་བོད་ཀྱི་བཤད་སྟངས་ཡིན་ན་དེ་འདྲ་རེད། ང་ཚོ་ནང་ཆོས་གོང་དུ་བཤད་ན། འབྲས་བུ་བཟང་པོ་ཐོབ་པ་ལ་རྒྱུ་ཚོགས་བསགས་སྒྲིབ་སྦྱོང་བཟོ་དགོས་ལ་མིན་དེ། ལས་རྒྱུ་འབྲས་མིན། ང་ཚོ་བོད་ཀྱི་ལས་རྒྱུ་འབྲས་སྐད་ཆ་བཤད་ལ་མ་རེད། འབྲས་བུ་སྡུག་བསྔལ་འབྱུང་བ་ལ། རྒྱུ་མི་དགེ་བ་བསགས་དགོས་པའི་འབྲས་བུ་སྡུག་བསྔལ་འབྱུང་ཟེར་ལེ་མིན། ལས་རྒྱུ་འབྲས་ཟེར་རྒྱུ་མ་རེད་ལེ། ཡང་མ་ལུང་དྲང་ལ་བཞོན་པ་དང་ཡང་དཀོན་མཆོག་མཆོད་པ་པོ་ཤ་ཚ་སྙིང་རྗེ་བྱས་ན་དེ་རྒྱུ་བཟང་པོ་ར། རྒྱུ་བཟང་པོ་གྲུབ་པ་འབྲས་བུ་རང་ཉིད་ཡང་བདེ་མོ་ཤོད་པོ་རྒྱུ་འབྱོར་བ་ཡོད་ལེ། དེ་ནས་ལས་ཅན་ལས་ན་བློ་ལམ་འགྲོ་ལམ་ཆོས་དང་འཕྲད་ཟེར་ཆོས་བར་ཆད་མ་ཡོང་ཟེར་ཅི་བསམ་ཐམས་ཅད་ཆོས་ཡོང་ན་འདྲ་ཟེར་བཟོ་ལེ་མིན། དེ་འདྲ་འདྲ་ཟེར་ར། དེ་ཡིན་ད་ལ་རང་སོ་སོ་ཆེ། མང་ཉུང་གཙོ་བོ་མ་རེད། ལྷ་རིན་པོ་མ་རེད། དངོས་པོ་ཕྲ་ཅན་ལ་ལ་གཅིག་གིས་དེ་རྫི་བོ་གྲོང་བཟོ་ད་དྲ་ཐོག་ནས་ཁྲི་བདག་ག་བ་ཡིན་ང་གཅིག་འོ་གོ་གཅིག་ཁབ་འགྲོ་ལེ་གཅིག་བཟོ་ག་ལེ་ཡིན། དེ་ཅི་མ་རེད། རང་སོ་བསམ་པ་རེད། རང་ཉིད་སེམས་ན་མེད་པའི་སྒོ་ནས་རང་ཉིད་ཀྱི་ནུས་རྩལ་བ་དེ་སེམས་བསམ་པ་ཅིག་རེད་ལ་ལ། དངོས་པོ་ཟེར་ལ་གདུང་སེམས་མཉམ་སྐྱེད། སེམས་བསམ་པ་ཅིག་རེད་ལེ། རང་སོ་སོ་གི་ཆ་ཡོན་ཆུང་ཡོན་གྱི་གང་གང་ན་ཆོ་ལེ་རེད། དེ་ནས་སེམས་ན་ཤོད་མཁན་དེ་ཅན་མ་མཁན་དེ་དེ་འདྲ་ཞིག་དེ་ན་ག་རེ་རེད་ལེ། ངེད་ཀྱི་སྐད་འཕྲིན་ཨང་གྲངས་ཨང་སྙན་དེ་སྐད་འཕྲིན་ཨང་གྲངས་སྙན་མི་སྙན་དེ་མཚན་གྱི་ཐང་ཆེན་རྒྱ་སེ་མེ་ཏོག་གི་སྐད་དང་། སྐད་དང་ངས་སྒོ་རྒྱལ་ལས་གྲོགས་པོ་རྣམས་གཉིད་དུ་ཚ་ཞིག་མ་ཚ་ཅིག་བ་མ་ར་ད་ཅིག་གཉིད་འུ་མུ་ད་ཉན་འདུག་ཅིག་འདི་ཁུ་མ་འདི་སོ་ཙི་ཚ་ཚུར་ལེན་ར་ལས་ཁུ་མ་ཆ་རེ་སྐད་འདི་ལ་འདི་ཚུར་ལེན། དེ་ཉན་འདུག་ཅིག་ད་འདི་ནི་ཕ་ཉན། ཉན་འདུག་ན་དེ་དགའ། ཉན་འདུག་ན་དེ་དགའ་མ་གཏོགས། བོད་གངས་ཅན་ལྗོངས་ཀྱི་སྤུན་ཟླ་རྣམ་པ། ལུས་མཉམ་དུ་མེད་རུང་ང་ཚོའི་སེམས་དུས་ནམ་ཡང་མཉམ་དུ་ཡོད། ང་ཚོའི་སྐྱིད་སྡུག་གཅིག་པ་ཡིན་ལ་ལས་དབང་ཡང་གཅིག་པ་ཡིན། སུ་ལ་དཀའ་ཁག་བྱུང་པ་ཡིན་ན་རང་རང་བཟོ་དགོས་པ་ནི་ང་ཚོའི་འོས་འགན་ཡིན། ཉེ་ཆར་ཡིན་ན་བོད་ལྗོངས་གཞིས་ཀ་རྩེ་ན་ས་འགུལ་ཆེན་པོ་བྱུང་ནས་དེ་ནས་དཀའ་ཁག་ཆེན་པོ་འཕྲད་ཡོད་པ་འདི་ཚང་མ་གི་མཁྱེན་གསལ་ལྟར་རེད། ཉེ་ཆར་རང་གི་ཆ་གི་འདྲ་ཟིག་ཡིན་ན་མི་འགྲོ་རྒྱུ་གི་ཆ་གི་ཡིན། རེད་དེ་དྲ་གྲོགས་མང་པོ་ཞིག་གིས་ང་ལ་རེ་བ་བཏང་གི་ཡོད་པ་དང་ནི་དེ་ནས་ལ་ལ་ཅིག་གིས་ང་ལ་ཡང་སྨད་པ་གཏོང་གི་ཡོད་པ་ཤེས་པ་གཏོང་གི་ཡོད་པ། གཞན་དྲ་གྲོགས་པ་ཚང་མ་རོགས་པ་འགྲོ་གི་ཡོད་པ་དགོངས་ལྷ་བྱ་ཆེ་ཤི་སོང་བ་མིན་ནམ་ཟེར་ནས་མང་པོ་ཅིག་བཤད་གི་ཡོད་པ་འགལ་རྫས་དང་ནི་བསྟུན་གྲོས་མང་པོ་ཟིག་དྲ་ལམ་ནས་བཞག་གི་ཡོད་པ་འདི་ཚང་མ་གི་མཁྱེན་གསལ་ལྟར་རེད། ཡིན་ན་ཡང་ང་གི་རྗེས་སུ་ཡི་རང་བྱེད་གི་ཡོད་ལ་དང་ལེན་བྱེད་གི་ཡོད། དཔེ་མ་སྲིད་པ་ཡག་པོ་རེད་ཟེར་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ཁྱོད་རང་ལ་ཤ་ཞེན་དང་དུང་ཞེན་ཡོད་པ། ཁྱོད་རང་ལ་ལ་རྒྱ་ཡོད་པའི་རྒྱུ་མཚན་རེད། ཁྱོད་རང་ལ་བྱང་ཁོག་ནང་ལ་ཁྲག་ཡོད་པའི་རྟགས་རེད། འདི་ཡིན་ན་ང་རང་ཉིད་ཀྱིས་ཧ་ཅང་དང་ལེན་བྱེད་གི་ཡོད། ང་རང་ཉིད་འདྲ་བྱས་ན་ཧ་ཅང་གི་སེམས་ཕམ་གི་ཡོད། སེམས་སྡུག་གི་ཡོད། རྒྱུ་མཚན་ཅི་རེད་ཟེར་ན་ང་ཚོ་ཤ་རུས་གདུང་རྒྱུད་གཅིག་ལ་ཆད་པའི་སྤུན་ཟླ་མང་པོ་ཅིག་དུས་ཚོད་གཅིག་སྐར་ཆ་གཅིག་གི་ནང་ནས་འདི་འདྲའི་གི་ཚེ་སྲོག་ཤོར་བ་དང་ནི་འདི་འདྲའི་དུད་ཚང་མང་པོ་ཅིག་ལ་དཀའ་ཁག་འཕྲད་པ་ཡིན་ན་སུ་ཡིན་ན་ཡང་སེམས་སྡུག་ཡོད་ནི་ང་དང་ཁྱོད་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་བསམ་བློ་གཏོང་ཤེས་གཏོང་ནས་དྲ་ལམ་ནས་ལྟ་ཤེས་ལྟ་ནས་རྩ་བ་ཉིད་ནས་སེམས་ཤིག་མ་བཟོད་པ་ཡིན་ལ་དྲ་གྲོགས་པ་མང་པོ་ཅིག་གིས་ཡང་རེ་བའང་ཕུལ་ཡོད། དེའི་རྒྱུ་མཚན་གྱིས་ད་ང་རང་ཉིད་ས་ཆ་དེ་ནས་སོང་ནས་ད་ཟ་རྒྱུ་འཐུང་རྒྱུ་རྒྱུ་ཟས་དཔལ་འབྱོར་ཆེན་པོ་ཟིག་ང་ལ་ཡིན་བཞག་རྒྱུ་མིན་གི། དེ་ཡིན་ན་ཡང་ད་གདུང་སེམས་མཉམ་སྐྱེད་ཅིག་གི་ཚུལ་དུ་ཡིན། ཁ་ཡེ་ལག་ཡེ་ས་ཆ་དེ་ན་འགྲོ་ནས་ད་སེམས་བསམ་པ་ཟིག་ཡིན། དེའི་རྒྱུ་མཚན་གྱིས་ད་སེམས་ཐག་གཙང་བཅད་ཀྱི་སྒོ་ནས་དེ་རིང་འདྲ་བྱས་ན་ད་ས་འགུལ་རྒྱུག་ས་ལ་རོགས་སྐྱོར་འགྲོ་རྒྱུ་གི་དེ་ནས་སེམས་ཐག་དེ་བཅད་ཚར་བ་ཡིན། དེ་ནས་ས་ཆ་དེ་ན་འགྲོ་ནས་ང་དགོང་ལྷ་བཞག་གི་ལས་ཀ་ཆི་སྒྲུབ་རྒྱུ་ཡིན་ཟེར་ན་ད་ཟ་རྒྱུ་འཐུང་རྒྱུ་ཁུར་མཁན་ཧ་ཅང་མང་པོ་རེད། ངས་ཟ་རྒྱུ་འཐུང་རྒྱུ་ཁུར་སོང་ན་ཕན་ཐོགས་ཡོད་ནི་རེད། ད་ནི་ཡིན་ན་ཡང་དེ་ལས་ཀྱང་ཆེས་གལ་ཆེ་བ་རང་གི་བསམ་ཚུལ་ཡིན་ན། ད་སྒོར་མོ་རེད་འདུག་བསམ་གི་ཡོད། ད་ཚེ་ལས་འདས་ཚར་བ་ནི་ཚེ་ལས་འདས་ཚར་བ་རེད། གསོན་པོ་ནི་སྔར་བཞིན་དུ་འཚོ་བ་རོལ་དགོས་ལེ་རེད། དེ་ནས་གཞན་ཞིག་ལ་སྒོར་མོ་སྤྲད་ཤེས་ཡོད། འབྲེལ་འཇོག་བཟོ་ཤེས་ཡོད་ཟེར་ན་དེ་སོགས་ཀྱི་ལག་ལ་འཕྲོད་ཤེས་ཨོ་ཡོད་མི་ཡོད་ངས་ཧ་མི་གོ། དེའི་རྒྱུ་མཚན་གྱིས་ད་ཉེ་ཆར་འདྲ་བྱས་ན་ཧ་ཅང་གི་ད་དགོས་མཁོ་ཆེས་ཆེ་བ་དེ་སྒོར་མོ་རེད་བསམ་གི་ཡོད། དེ་ནས་ཚེ་ལས་འདས་ཚར་བ་གི་ཁྱིམ་བདག་དེ་སོགས་ཀྱི་ལག་ལ་ད་ལག་པ་དངོས་སུ་ནང་ལ་སྒོར་མོ་རེ་ང་རང་ཉིད་ཀྱིས་སྦྱིན་རྒྱུ་ཆེན་པོ་བཏང་ནས་དེ་ནས་སྡེ་བ་སོ་སོ་ནས་སོང་ནས་གཞན་པ་མང་པོ་ཅིག་གིས་མི་རིག་ས་མི་གོ་ས་ནས་ད་ཧ་ཅང་གི་ཉམ་ཐག་པ་མང་པོ་ཅིག་འདུག་ཟེར་བཞིན་འདུག་དེ་སོགས་ལ་ཡང་ཅིག་བལྟས་ནས་དེ་ནས་ང་རང་ཉིད་ཀྱིས་དངོས་སུ་སྒོར་མོ་སྦྱིན་རྒྱུ་ཆེན་པོ་དེ་འདྲ་འདྲ་ཟིག་ཡིན། ཕྱི་ཟླ་དང་པོའི་གི་ཚེས་པ་11་ལ་དངོས་སུ་ལྷ་ས་ལ་ཐོན་གྱི་ཡིན། དེ་ནས་ཉམ་ཐག་པ་དེ་སོགས་ཀྱི་ལག་པ་ནང་ལ་དངོས་སུ་སྒོར་མོ་སྤྲད་དགོས་མཁན་འབྲེལ་འཇོག་དགོས་མཁན་ཡོད་ན་ང་དགོང་ལྷ་བཞག་འབྲེལ་བ་བྱས་ཡོང་ན་ངས་ཁྱེད་རྣམ་པ་ལ་སྤྲད་རོགས་བཟོ་ཆོག་ལ། གློག་བརྙན་བདེན་དཔང་གང་ཆེན་པོ་བསྐུར་དགོས་ན་ཡང་ཁྱོད་ཚོ་བསྐུར་ཆོག་གི་ཡོད་ཟེར་ཆེན་པོ་ཡིན། དེ་ནས་སྦྱིན་བདག་ཚོང་དཔོན་ཁྱོད་ཚོ་ཡང་ང་དང་མཉམ་དུ་རོགས་པ་བཟོ་མཁན་ཡོད་ན་ང་ཚོ་མཉམ་དུ་བཟོ་ཟེར་གྱི་ཆེན་པོ།